བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་1་ཕྱི་མ་དང་། ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་པ་13། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེམས་སྡུག་དང་དཀའ་ངལ་འཕྲད་སྐབས་བློ་ཞུམ་ནས་བསྡད་རྒྱུ་མེད་སྐོར་བླང་དོར་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཇི་རྒྱལ་མོའི་སྐུ་ཟླ་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་ཞུས་པའི་སྐོར། ནང་སྲིད་བཀའ་བློན་མཆོག་ལྷོ་ཕྱོགས་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བཞིན་པའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཡང་སྲིད་ཀྱི་གནད་དོན་ཐོག་ཡོ་རོབ་གྲོས་ཚོགས་ཁག་ནས་གྲོས་ཆོད་འཇོག་ཐབས་གནང་བཞིན་པའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་བཟང་ཕྱོགས་སུ་བསྐྲུན་ཐབས་དང་འབྲེལ་བའི་ལས་དོན་སྤེལ་མཁན་གྱི་ཚོགས་པ་ཞིག་གིས་གསོལ་འདེབས་དང་གོ་སྒྲིག་ཞུས་དོན་ལྟར། དྲ་ཐོག་ལམ་ནས་ཤུགས་རྐྱེན་ལྡན་པའི་ན་གཞོན་12་ལ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཆོས་ལུགས་མཐུན་སྒྲིལ་ཐོག་ལ་བཀའ་སློབ་དང་དྲི་བ་དྲིས་ལན་མཛད་གནང་ཡོད་པ་རེད། སྐབས་དེར་ཚོགས་ཞུགས་བུད་མེད་ཆེད་ལས་པ་ཕྲུ་གུ་གཉིས་ཀྱི་ཨ་མ་ཡིན་པ་ཞིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་ནི་བཞད་མོ་དགེ་རྒན་མཁས་པ་ཞིག་ཡིན་པ་གསུང་གི་ཡོད་པ་དང་། ད་རིང་ཞོགས་པ་རང་ཁོང་རང་ཉིད་ཀྱི་ལོ་5་ཅན་གྱི་བུ་ཆེ་བས་བུ་སྤུན་ཆུང་བར་གད་མོ་བཟོད་དཀའ་བ་ཞིག་བསླངས་སོང་བ་མཐོང་དུས། མ་རང་ཉིད་ལ་མཚོན་ན་དགའ་ཚོར་ཆེན་པོ་བྱུང་སྐོར་ཞུས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་གང་སར་དཀའ་ངལ་གྲངས་ལས་འདས་པ་ཞིག་འཕྲད་བཞིན་ཡོད་ན་ཡང་། མུ་མཐུད་ནས་ཞལ་འཛུམ་མདངས་དང་ཐུགས་ཞི་འཇམ་ངང་བཞུགས་ཐུབ་པའི་ཐབས་བསྟེན་སྟངས་དེ་གང་འདྲ་ཡིན་སྐོར་བཀའ་འདྲི་ཞུས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་འདི་ལྟར་མཛད་གནང་འདུག། How do you maintain joy and laughter despite the world's suffering? That's mainly, beside my, also the worldly sort of concept, as I mentioned earlier, oneness of humanity, and we ངས་གཙོ་བོ་གོ་ལ་གཅིག་གྱུར་གྱི་ལྟ་གྲུབ་འཛིན་ཕྱོགས་དང་ནང་པའི་དགེ་སློང་ཞིག་ཡིན་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཞིག་ཡིན་པའི་ཆ་ནས་རྒྱུན་དུ་བྱམས་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད། I practice daily altruism. ངོས་རང་ཞོགས་པ་གཉིད་སད་མ་ཐག་ལྟ་བ་རྟེན་འབྱུང་བསྒོམས་ནས་བྱམས་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད། དེ་ལ་བརྟེན་ནས་ངོས་རང་སེམས་ནང་བདེ་སྐྱིད་ཤུགས་ཆེན་པོ་ཞིག་བསྐྲུན་ཐུབ་ཀྱི་འདུག། Philosophical view, things are interrelated, interdependent, no absolute. So these two concepts really brings me inner peace. དངོས་ཡོད་གནས་ཚུལ་ལྟར་ན། དཀའ་ངལ་ནི་ཡོད་པ་ཡིན་ཙང་སེམས་ཞུམ་ནས་མ་བསྡད་པར་སེམས་སྐྱིད་པོ་བྱས་ནས་སྡོད་དགོས། Then among that, you yourself, you say, should keep peace of mind, happy mind. That's good. སྤྱིར་དཀའ་ངལ་སེལ་བར་སེམས་ཁུར་དགོས་ཀྱང་ནང་པའི་གཞུང་ནས་བཤད་པའི་བསམ་བློ་གཏོང་སྟངས་དེ་ཡང་བྱམས་སྙིང་རྗེ་དང་ལྟ་བ་རྟེན་འབྱུང་གི་སྒོ་ནས་བསམ་བློ་གཏོང་ཐུབ་པ་ཡིན་ན་ཕན་ཐོགས་ཡོང་ངེས་ཡིན། གལ་སྲིད་ཕྱི་ཡི་དཀའ་ངལ་ལ་སེམས་ཞུམ་ནས་བསྡད་ན་དཀའ་ངལ་སེལ་བའི་རོགས་བྱེད་ཀྱི་མ་རེད། སོ་སོའི་ངོས་ནས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རང་ངོར་འཛུམ་མདངས་ལྡན་ན་ཕན་ཐོགས་ཡོད། Because of the problem, if I myself used to worry and silly, that worry, any help to reduce this problem, and full enthusiasm and try to share more people with smile is much better. ངོས་ནས་ཆོས་སྲུང་གི་ཞལ་རས་དྲག་པོ་ལས་ཞི་བའི་རྣམ་པ་ཐོག་ནས་ཤར་བ་དེ་དགའ་བ་ཡོད། Deity, some are very wrathful, some are very peaceful. I prefer peaceful deity rather than wrathful deity. ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་དབྱིན་ཡུལ་གྱི་རྒྱལ་མོ་ཨེ་ལི་ཛི་བེཐ་མཆོག་གི་སྐུ་ཟླ་སྐུ་ཞབས་ཧྥི་ལིབ་མཆོག་དགུང་གྲངས་99ཐོག་སྐུ་ཚེ་འཕེན་པ་རྫོགས་པར་འབྲེལ་ཡོད་ནང་མི་ཡོངས་ལ་ཐུགས་གསོ་ཞུས་གནང་འདུག། ཐུགས་གསོའི་གསུང་འཕྲིན་ནང་ཞིང་གཤེགས་སྐུ་ཞབས་ཧྥི་ལིབ་མཆོག་ནི་དབུ་ཁྲིད་ཁྱད་དུ་འཕགས་པ་ཞིག་དང་ཁོང་གི་མཛད་རྗེས་ནི་ས་ཕྱོགས་གང་ས་དང་ལས་དོན་གང་སར་མངོན་གསལ་ཡོད་པ་དང་། དེ་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་མཚོན་པའི་ཚན་རིག་ལས་དོན་དང་། ཤེས་ཡོན་མཐུན་རྐྱེན་སྦྱོར་སྤྲོད། འཕྲོད་བསྟེན། རྒྱལ་ཁབ་སྐྱོ་བར་འཐུང་ཆུ་གཙང་མ་མཁོ་སྤྲོད་དང་། ན་གཞོན་ཕྲུ་གུ་སོགས་ལ་མི་ཚེའི་མདུན་ལམ་བསྐྲུན་ཐབས་སོགས་ཀྱི་མཛད་རྗེས་རླབས་ཆེན་བསྐྱངས་ཡོད་པ་གསུངས་ཤིང་། འཛམ་གླིང་ཁྱོན་ཡོངས་ནས་ཁོང་དུས་རྟག་ཏུ་དྲན་ཡུལ་དུ་འཇོག་ངེས་ཡིན་པ་འཁོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས། རྒྱ་གར་བྱང་ཕྱོགས་ལ་དྭགས་སུ་ལ་བྱང་མ་ཁྱུ་དང་ཆུ་ཤུལ་ཁུལ་དུ་གནས་སྡོད་མི་མང་ཆེད་དུ། བསོད་ནམས་གླིང་ཨང་གླིང་དུ་ས་ཆ་གནང་སོན་བྱུང་བ་དེ་དབུ་འབྱེད་གནང་བ་དང་། ད་ག་ནང་བཞིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བགྲེས་གཞོན་རྣམ་པ་དང་། ས་ཁུལ་གྱི་རྒྱ་གར་གྲོས་ཚོགས་འཐུས་མི་དང་བོད་མི་སོགས་ཐུག་འཕྲད་ཀྱིས་ལ་དྭགས་འཚམས་གཟིགས་ལེགས་པར་གྲུབ་རྗེས། རྒྱ་གར་ལྷོ་ཕྱོགས་སུ་ཕེབས་ཐོན་གནང་སྟེ། རེས་གཟའ་ཕུར་བུའི་ཉིན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཡོད་པ་རེད། གཞིས་ཆགས་དེར་ལས་དོན་གཙོ་བོ་ཀོ་ལི་གྷལ་སམ་བྷོ་ཊ་སློབ་གྲྭའི་དཔེ་མཛོད་དང་ཚོགས་ཁང་བསྐྱར་གསོ་ལེགས་གྲུབ་ཟིན་པར་དབུ་འབྱེད་གནང་ཡོད་པ་རེད། ལས་གཞི་དེའི་ཐོག་ཨི་ཊ་ལིའི་ས་སྐྱ་ཀུན་དགའ་ཆོས་གླིང་ཆོས་ཚོགས་དང་། ཧྥ་རན་སི་བོད་མིའི་རོགས་རམ་ཚོགས་པ། ཌེ་ནི་ཌ་ཌེན་མཱག་རོགས་ཚོགས། སེར་བྱེས་གྲྭ་ཚང་བཅས་ཀྱིས་རོགས་རམ་གནང་ཡོད་པ་རེད། དབུ་འབྱེད་ལས་རིམ་དང་སྦྲགས་སློབ་གྲྭའི་ཚོགས་ཁང་དུ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས། འདས་པའི་ལས་ཡུན་སྐབས་གཞིས་ཆགས་ཡར་རྒྱས་ཀྱི་ལས་དོན་གང་ལེགས་བསྒྲུབས་པར། ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དང་མཉམ་འབྲེལ་ངོས་ནས་ཐུགས་རྗེ་ཆེ་ཞུའི་མཚོན་སླད་མཛད་སྒོ་ཞིག་ཀྱང་སྐོང་ཚོགས་གནང་འདུག། གཞན་ཡང་ཀོ་ལི་གྷལ་གཞིས་ཆགས་སུ་སྔ་འགྱུར་སྟག་ཤམ་ཨུ་རྒྱན་བསམ་གཏན་ཆོས་གླིང་དགོན་པ་ནས། གཞིས་ཆགས་སུ་སྟོན་པའི་སྐུ་བརྙན་མཐོ་ཚད་ཕིཊ་113་ཅན་གསར་བཞེངས་གནང་རྒྱུའི་ས་ཚིགས་སུ་གཟིགས་སྐོར་གནང་བ་དང་། ད་ག་ནང་བཞིན་ལས་དོན་གཙོ་ཆེ་བ་གཅིག་ནི། ས་གནས་ཀྱི་ཝི་ཊི་ཝར་དྲི་ཞིམ་བྱུག་སྣུམ་བཟོ་བྱེད་ཀྱི་རྩྭ་ཤིང་འདེབས་ལས་ལས་གཞིར་གཟིགས་ཞིབ་གནང་འདུག། གསར་དུ་འགོ་འཛུགས་གནང་བའི་ལས་གཞི་འདིའི་སྔོན་འགྲོའི་ལས་འཆར་ནང་། ཞིང་ས་ཨེ་ཀར་108་ལྷག་གི་སྟེང་ལ་དུད་ཁྱིམ་གྲངས་36་གི་ལས་འཆར་དེ་སྤེལ་རྒྱུའི་གྲོས་མཐུན་ཞིག་རྒྱ་གར་གྱི་བཟོ་གྲྭ་ཞིག་དང་ལྷན་དུ་སྔ་ལོ་2020་ལོའི་ཕྱི་ཟླ་9་པའི་ཚེས་26་ཉིན་ལ་བཞག་གནང་བ་ཞིག་རེད་འདུག། ཀོ་ལི་གྷལ་གཞིས་ཆགས་ནང་གི་འཚམས་གཟིགས་ལེགས་པར་གྲུབ་རྗེས་ནང་སྲིད་བཀའ་བློན་མཆོག་སྦེལ་ཀོབ་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། ཉེ་དུས་རེས་གཟའ་པ་སངས་ཉིན་ལི་ཐུ་ཨེ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌྲི་ཡས་ན་ཝིས་ཀ་མཆོག་དང་། ཚོགས་གཞོན་ལྕམ་སྐུ་ལའི་མ་ཨན་དྲི་ཁེན་ལགས་རྣམ་གཉིས་ཀྱི་གོ་སྒྲིག་འོག་ཡོ་རོབ་ཀྱི་ཆབ་སྲིད་གྲོས་འཆར་སྟེང་ན་བོད་ཀྱི་གནད་དོན་ཚུད་ཐབས་སུ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་ཡོ་རོབ་གྲོས་ཚོགས་འཐུས་མི་དང་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ཁུ་ལཱས་པེག་ས་དང་ཡོ་རོབ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ས་བེལ་སན་ཏོས། སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་སྲིད་བྱུས་ངེས་སྟོན་པ་སྐུ་ཞབས་ཝིན་སེན་མེ་ཊིན་ལགས་བཅས་མཉམ་ཞུགས་གནང་འདུག། སྐབས་དེར་ཚོགས་ཐོག་ཏུ་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་བོད་དོན་སྐོར་ལ་ཡོ་རོབ་གྲོས་ཚོགས་ཁག་གི་ནང་ཡོངས་ཁྱབ་གྲོས་ཆོད་ཞིག་འཇོག་ཐུབ་སླད་ལས་འགུལ་སྤེལ་རྒྱུ་ཡིན་པའི་མོས་མཐུན་བྱུང་ཡོད་པ་རེད། སྐུ་ཞབས་མི་ཁུ་ལཱས་པེག་ས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་ནི་ཧ་ཅང་གི་ཛ་དྲག་དང་གལ་ཆེའི་རང་བཞིན་ཡིན་པའི་སྐོར་གསུངས་པ་དང་། ལྕམ་སྐུ་ཨི་ས་བེལ་སན་ཏོས་ལགས་ཀྱིས་དུས་ནམ་བྱུང་ལ་བོད་དོན་སྐོར་ལ་གླེང་སློང་གནང་ཡོད་པ་མ་ཟད། རྒྱ་ནག་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་རྒོལ་ལན་སློག་གི་ཡོད་ཅེས་གསུངས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཡོ་རོབ་ཁུལ་དུ་བོད་དོན་ལ་དོ་སྣང་ཤུགས་ཆེ་རུ་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་རིའི་གཞུང་ནས་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་དང་། བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་གཏན་འབེབས་གནང་ཡོད་པ་ལྟར། ཡོ་རོབ་སྤྱི་མཐུན་ཚོགས་པས་ཀྱང་ཁྲིམས་དེ་ལྟར་གཏན་འབེབས་ཐུབ་སླད་ལས་འགུལ་སྤེལ་འཆར་ཡོད་པ་སོགས་གསུངས་གནང་འདུག། ད་རིང་གི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འདིར་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་བ་གཤམ་གྱི་དྲ་ཚིགས་གང་རུང་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།